ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བསྐྱར་བརྗོད་དགའ་ཞུ། Welcome back to my channel. ད་ད་རིང་གི་ཅིག་བརྙན་ཐུང་འདི་ད་སི་པེ་ཤལ་རེད་ལས་ཅོ། ད་འདི་སྒྲུང་འདི་ང་རང་དང་ང་རང་ལེཊ་ཅོ་ཅོ་ཡོད་ར། ད་ང་རང་ཅོ་ཅོ་གྲོངས་འགྲོ་མཁན་བར་ལ་བོན་འདི་ག་འདྲ་ཡོད་མེད་ཀྱི་སྒྲུང་འདི་སྔོན་མ་ནས་བཤད་དགོས་འགྲོ་བསམ་སོང་ཡ། ཨ་ནི་ཡིན་ནའི་ད་འདི་བཟོ་ཡ་ར་མ་ད་ད་རིང་བཟོ་ན་འགྲོ་བསམ་སོང་ཡ་སྒྲུང་འདི་ཡ། སྒྲུང་ལབ་ན་ད་བཟོས་ན་ལབ་ན་ད་བརྙན་ཐུང་བཟོ་དགོས་ལབ་ན་ཡང་སྒྲུང་བཟོ་རྒྱུ་ནི་མ་ད་སྒྲུང་འདི་རི་ཡལ་རེད། ད་པི་ཡོར་རེད་ཡ། ག་རེ་ཡིན་པ་འདི་ཡ། ཨ་ནི་སྤྱིར་བཏང་གི་ད་སོ་སོ་ནང་མི་འགྲོ་ཡིན་ན་སོ་སོ་སྤུན་ཀྱག་ཅོ་ཅོ་ཨ་ཅག་དེ་ཚོ་ད་མང་པོ་འགྲོ་ཡོད་དུས་ཙམ་པ་ལ་སོ་སོ་ལ་ཡང་ཅོ་ཡིས་འགྲོ་ད་གདམ་ག་འགྲོ་ཡིན་ད་རག་གི་འདུག་ཅོ་ཡིས་འགྲོ་ད་སོ་སོ་ནང་ནས་གཅིག་པོ་བུ་གཅིག་བུ་མོ་གཅིག་ཡིན་ན་སྙིང་རྗེ་ཁོ་ཚོ་ལ་ད་ཅིག་སོ་སོ་གི་ཕེ་ཝ་རིཊ་འདི་ཡིན་ལབ་ཡ་འགྲོ་ཅིག་ཡོད་མ་རེད། ད་ང་འགྲོ་ཡིན་ན་ང་ལ་ཅོ་ཅོ་གསུམ་ཡོད་རེད། ཨ་ཅག་གསུམ་ཡོད་རེད་ཡ། ཨ་ནི་ད་ཁོ་ཚོ་ཚང་མ་ཡི་ཡ་ཡག་པོ་བྱེད་ཀྱི་རེད། ཡིན་ནའི་ཡང་ཁོ་ཚོ་ཚང་མ་ཡི་ཡག་པོ་བྱེད་ནས་པས་འདི་ནང་ལ་སི་པེ་ཤལ་ང་རང་གི་ད་བརྩི་ས་ཡིན་ན་ང་རང་གི་ཅིག་བོན་ཆགས་རྒྱུ་ཞིག་མེད་ད། འོན་ཏེ་ང་རང་ཅོ་ཅོ་གྲོངས་འགྲོ་མཁན་དེ་རེད་ར། ཨ་ནི་ཆུང་ཆུང་ཅོ་ཅོ་གྲོངས་འགྲོ་མཁན་ང་ལ་ཅིག་པེ་ཤ་སྤྲད་ཡ་འགྲོ་དང་རྔན་པ་བསྐུར་ཡ་འགྲོ་དང་དེ་འདྲས་ང་ད་ཞུ་ཞུ་བྱེད་རྒྱུ་འགྲོ་འདྲས་ཡོད་མ་རེད་ཡོ་ང་ལ་ཡོ། ཡིན་ནའི་ཡང་ཁོ་གི་ཅིག་བྱེད་རྒྱུ་ཞིག་མི་འདུག་འོན་ཏེ་སྤུན་ཀྱག་སུ་གཅིག་གིས་བྱེད་ཐུབ་མ་རེད་ང་ལ་ཡོ། ད་ང་དམག་མི་ལ་ད་ནམ་རྒྱུན་ཅོ་ཅོ་གཉིས་ཡོད་ར། ཅོ་ཅོ་ཆེ་དེ་དམག་མི་ཡོད་རེད། ཅོ་ཅོ་ཆུང་བ་ད་ལྟ་གྲོངས་འགྲོ་མཁན་དེ་ཁོ་ཡང་དམག་མི་རེད་ཡོ། ནི་ད་ཁོ་ཚོ་ལོ་གསར་གྱི་མཚམས་ལ་ཟླ་བ་གཅིག་གཅིག་རེ་གཉིས་གཉིས་རེ་ཅིག་ཆུ་ཊི་སླེབས་འགྲོ་ཅོ་ཁོ་ཚོ་ཡ། ཨ་ནི་ཨ་མ་གིས་ད་ཨ་ཅོ་ལི་གོ་ལ་ར། ད་ཅོ་ཅོ་ཆེ་དེ་ལ་ང་ཚོ་ཡི་ད་རེ་སི་ཊིག་ཤན་ཨ་ཅོ་ལབ་གོ་ར་ཡ། ནང་གི་ཆེ་ཤོས་ར། ཨ་ནི་ཨ་ཅོ་ལེར་ལ་ར་ཨེག་སའིཊ་མེན་ཅི་མེད། ཨ་ཅོ་ལེར་ལ་ར། ཨ་ཅོ་ལེར་ལ་ཨ་ལེ་ལ་ཡ་ངའི་སེམས་པ་ཉོ་ཉོབ་ཀྱི་ཡོད་ཡ། ཁ་ཅིག་ལ་ན་ཨ་ཅོ་དེ་ཏིས་ཅིག་འདི་ཡོད་རེད། Serious kind of person ཡ། ཏིས་ཅིག་ཁ་ལོར་ད། སི་རི་ཡས་འགྲོ་བྱེད་སྐད་ཆ་ཞུ་ཞུ་མ་ཤེས་ངེས་འགྲོ་བྱེད། ཨ་ནི་ནང་ལ་སྒུག་རྒྱུ་ཅོ་ཅོ་ལིག་ར་ད་ཅིག་ཞེད་སྣང་འགྲོ་བྱེད། ནང་སྒུག་རྒྱུ་ཅིག་ཕི་རི་ལི་བཏང་དགོས་ཟེར་ན་བཏང་ཡ་འགྲོ་ཡོད་མ། ཨ་ནི་ཊི་ཝི་ད་ཤིན་ལྟ་བཅུག་མ་རེད། ང་ཚོ་ད་ཆུང་ཆུང་སྐབས་སི་རི་ཡལ་འགྲོ་མང་པོ་ཡ། ཊི་ཝི་སི་རི་ཡལ་འགྲོ་ལྟ་ཡ་དགའ་བོ་ར། ཅོ་ཅོ་ལིག་ར་བན་རེད་ཊི་ཝི་སི་རི་ཡལ། ག་ཅན་ཅོ་ཅོ་ནིའུ་སི་ལྟ་ཡ་དགའ་བོ་ར། ནིའུ་སི་རང་འཛུལ་དུས་ར་ཊི་ཝི་སི་རི་ཡལ་ཅེ་ལྟ་ཡ་རང་མ་རེད་ཡ། ལྟ་ར་འདུག་ག་ཅི་བཏང་གི་ར། དེ་འདྲའི་གད་སྙིགས་རྐྱང་རྐྱང་ལྟ་བསྡད་འདུག་ལ་ང་ཚོ་ལ་ཡ། འོན་ཀྱང་ཅོ་ཅོ་ལིག་ལ་ཨ་ཅོ་ལིག་ལ་ཨེག་སའིཊ་ཅི་མེད། ཨ་ནི་ང་རང་ཅོ་ཅོ་གྲོངས་འགྲོ་མཁན་ཅོ་ཅོ་ཅོ་བཀྲ་ཤིས་ལིག་ལ་ར་ཨ་མ་སྒུག་བསྡད་ཡོད། ག་དུས་ལིག་རེད་ག་དུས་ལིག་རེད་བསམ་ནས་ཡ་སྒུག་བསྡད་ཡོད། ད་ང་དངོས་གནས་སྒུག་བསྡད་ཡོད་ཡ། ད་ཨ་མ་ང་ཚོ་ང་ཨེ་འདྲ་སྒུག་རྒྱུ་ཡོད་འདུག་མཐོང་རྒྱུ་ཡོད་མེད་ཧང་མེད། ཡིན་ནའི་ང་སྒུག་བསྡད་ཡོད། ང་རྔམ་རྒྱུ་ཡོད་ཡ། ཁོ་ལས་ལ་ཡ་དགའ་གི་འདུག་ཡ། ཁོ་ཡིས་ད་སྙིང་རྗེ་ཆུང་ཆུང་བྱམས་པོ་ད་ཡོད་བྱེད་ཀྱི་རེད་ཡ། ང་ལ་ཨི་ཅིག་གི་འགྲོ་ས་ཡོད་མ་རེད་ད། ང་ལ་ཅིག་བརྙས་བཅོས་འགྲོ་བཤད་ད་བརྙས་བཅོས་ད་བཤད་འོ་མ་རེད་ད། ངས་ཁ་ལན་འགྲོ་བློ་འགྲོ་བྱེད་བྱེད་དུས་ཙམ་མ་ནི་ཨ་ཅག་དེ་ཚོ་ང་ལ་དུང་དཀར་འགྲོ་བྱེད་ཀྱི་ར། ང་ངུ་ར་ང་ངུ་ས་གོ་རེད་མ་རེད། ང་ངུ་བ་ད་ཁོ་ངུ་ལི་རེད་ཡ། ང་གཉིས་ཀྱི་ཅིག་བར་ལ་བོན་ཌིང་དེ་འདྲ་ཡོད་རེད་ད། ང་ངུ་ར་ཁོ་ངུ་ལི་རེད། ཁོ་ང་ངུ་བ་མཐོང་ས་གོ་རེད་ཡོད་མ་རེད་ཡ། ཨ་ནི། མཚམས་མཚམས་ད་བཀའ་བཀྱོན་རོ་བཏང་འགྲོ་བྱེད་ར་ཡ། ང་ངུ་ར་ཁོ་ལས་ཀ་བྱེད་ད་ག་ཅི་སོ་ད་ཁྱོད་ངུ་དེ་འདུག་ལབ་ར། ནི་སུས་བཀའ་བཀྱོན་བཏང་སོ་འགྲོ་ལ། ད་ངས་ཀམ་ལེན་ཏིག་ར་ང་འདི་ཡི་ཀམ་ལེན་དང་ཨ་ཅིག་འདི་ལ་སོང་ཨ་ཅིག་ལ་ར། ཅིག་ལྟོ་གོ་ཕྱི་ལོགས་འགྲོ་གི་ར་ད་ཞུ་བྱས་འགྲོ་གི་ར་ད་ར། ཁོ་སྙིང་རྗེ་བྱེད་ཐུབ་མ་ད་ཁོ་རང་ལས་ཆེ་ར་ཚང་མ། ག་རེ་ག་དུས་ན་མོ་རང་བཀའ་བཀྱོན་བཏང་དུས་འདུག་ལ། ཁོ་རང་ངུ་ངུ་འགྲོ་ཤེར་ནང་ནས་ཡོད་ཨ། སྙིང་རྗེ་ཕྱི་ལོགས་ལ་བུ་དེ་ཚོ་ཡང་ནང་ལ་ཨེ་འདྲ་ངུ་འདེགས་མི་ད་ང་ཚོ་འགྲོ་ཡ། ཁོ་རང་ལ་ངུ་ངུ་ཕྱི་ལོགས་འགྲོ་ཤེར། ད་ཁོ་ལིག་ལ་ར་ང་ཡོ་ཨེག་སའི་ཊེཌ་ཡོད་ར། ཡོ་ཨེག་སའི་ཊེཌ་ཨེ་འདྲ་བྱམས་པོ་བྱེད་ཀྱི་རེད་ཡོད། ཨ་ནི། ཁོ་ལིག་ར་ད་ཟླ་བ་གཉིས་ཆུ་དུས་ཨེཤ་རེད་ཨེཤ། ང་ཡ་ར་ནི་ད་ར་གི་དེར་ད་ར་ནི་ལས་ཀ་ཅེ་ཡོད་མ་རེད་ཡ་ནང་ལ་ཡ། ཨ་ནི་སྙིང་རྗེ་ཨ་ནི་ཞོགས་ཀས་ཡར་ལངས་ཅེ་ཁ་ལག་མེ་ཇོ་རི་ཊི་ད་ཞོགས་ཀས་ད་ཨ་མ་ཡི་བཟོས་ར་ཡ། དགོང་དག་ད་དགོང་དག་ཁ་ལག་མང་ཆེ་བ་ཁོ་བཟོས། ཁོ་ལི་དུས་ཙམ་པ་ལ་ཨ་ནི་ཁོ་ཁ་ལག་བཟོས་དུས་ཁོ་སྐད་ཆ་དྲིས་འདི་གིས་ག་རེ་ཟ་གི་ཡིན་པས་ལབ་རེད་ཡ། ཨ་ང་ཆུང་ཆུང་ནས་ར་ང་ཤ་ཡོད་དགོས་ཡོད། ང་ཤ་ཡོད་ཨ། ཤ་སྣ་ཁ་ཚང་མ་ཟ་གི་ཡོད། འོན་ཀྱང་ངའི་ཨ་ཅག་གིས་ད་ལྟ་ཡ་སྐད་ཀྱི་ཤ་སྣ་ཁ་གཅིག་སྤང་ལབ་ད་ཁྱོད་ཡོད་ཨ། ང་ཤ་སྣ་ཁ་པོར་ཟ་གོ་ར་སྐད་ཤོར་གི་རེད། ཨ་ནི་འོན་ཀྱང་ནི་ད་སྙིང་རྗེ་ཤ་དགའ་བོ་ཡོད་ར། ལམ་སང་ལབ་ག་རེ་ཟ་གི་ལབ་ར་ཅོ་ཅོ་ཡོད་ཨ། ཨ་ནི་ད་རིང་ཉ་ཟ་ཡི་དྲུག་འདུག་ལབ་ར། སྙིང་རྗེ་ང་ཚོ་ནང་TUS་ཅིག་ཡོད་རེད། TUS་སྔོན་མ་སྐབས་TUS་ཅིག་ཡོད་རེད། ད་ད་ལྟ་TUS་ཅིག་ཡོད་རེད། ད་ཡིན་ནའི་TUS་དེ་སུས་བྱེད་ཅོར་རྙིང་པ་དང་གསར་བ་ཉོས་ཏེ་དེ་པི་ཤ་དེ་སྣོན་པའི་ཇ་གསར་བ་ཉོས་ཅོར་ར། TUS་ཅིག་ཡོད་ར། སྙིང་རྗེ་TUS་བཏང་འགྲོ། TUS་དེ་བཏང་འགྲོ། ཉ་ཉོ་ནི་སླེབས། ཉ་སྟབས་ང་ཚོ་ཉ་ཁང་ལ་དེ་བ་ཛར་ལ་ཉ་ཁང་ཉོ་དུས་ཙམ་ཉ་གཙང་མ་བཟོ་རྒྱུ་སྤྲིང་མར་ཉ་འདྲེ་རྡོག་རྡོག་རྡོག་ཀི་ལོ་རྐྱང་སྤྲིག་རེད་ཡ། ཨ་ནི་ཉ་དེ་སླེབས་ར། ཨ་ནི་ང་ཚོ་ད་ཆུ་འགྲམ་དེ་སྤྲང་ཀི་འགྲོ་ཞོར་ར། ཆུ་སྤྲང་ཀི་འགྲོ་ཞོར་དེ་འགྲམ་ལ་དེ་ཉ་པུ་ར་གཙང་མ་བཟོས། ཉ་དེ་ཚོ་ཕིཊ་ཕཊ་བཟོས་ར། དང་ཤོས་ང་སྐད་བཏང་གི་རེད། དེའི་ཤོས་ཉ་སོ་སོ་ཡིན་རེད། ཨ་ནི་ཁོ་རང་ང་པི་ལེཊ་ལ་དང་པོ་བླུགས་རེད། ག་ལ་ཡོད་ཨ། ཉ་དང་པོ་བླུགས་རེད། ཨ་ནི་ཁོ་རང་ཉ་ཅིག་ཁྱེར་ལེ། ཨ་ནི་ཁོ་རང་སའིཌ་ལ་བི་ཡར་དང་མཉམ་དུ་བཏུང་གི་རེད་ཡ། ང་གཉིས་ཟ་བསྡད་ཀྱི་ཡོད། ང་རང་གཉིས་ཁ་ལག་ཌའི་ནིང་ཊེ་བལ་ལ་ང་རང་གཉིས་མ་བསྡད་མ་ང་རང་གཉིས་ཟ་བསྡད་ཀྱི་ཡོད། ཨ་ནི་འདི་ཆགས་ས། ཨ་ནི་འདི་ནེག་སི་ཊི་ཉི་མ་ད་དྲུག་ར། ཉི་མ་སྐད་ཞིག་རེད། འདི་རྗེས་སུ་ད་ད་རིང་ག་རེ་ཟ་ངེས་དྲུག་འདུག་ལ། སྙིང་རྗེ་ཕག་ཤ་ཟ་ངེས་དྲུག་ལ། ཡ་དྲུག་ར་སྙིང་རྗེ་TUS་འདི་བཏང་ནི་ཡ་ཕག་ཤ་ཉོ་བ་དྲུག་ཕི་རེཤ་ཕི་རེཤ་ཉོ་འདི་ར། ཕི་རེཤ་ཕི་རེཤ་བཟོས། ཕི་རེཤ་ཕི་རེཤ་ཅིག་ད་འདི་ཡོད་ད་ཡ། ཨ་ནི་ཁ་ལོར་ད་དཀའ་ངལ་ ཁྲ་མ་ཁྲུ་མེ་འགྲོ་འདི་འདྲ་ད་དཀའ་ངལ་རྫུན་མ་འདི་འདྲ་ཡོད་ར། ད་སྔོན་མ་ཆུང་ཆུང་དཀའ་ངལ་འདི་འདྲ་ད་ཅིག་ཕྱི་ལོགས་འགྲོ་ཡ་ཞེད་འགྲོ་བྱེད་བྱེད་ཡ་འདི་འདྲ་མི་འདྲ་དཀའ་ངལ་ཁྲ་མ་ཁྲུ་མེ། ཅོ་ཅོ་གཞན་པ་ལ་ལབ་མ་ཐུབ་ན་ཁོ་ལ་ལབ་ཀྱི་ཡོད་ལམ་སང་ཡ། ཁོ་ལ་ལབ་ཐུབ་འདུག་ཡ། ག་ཅི་ན་ཁོ་ཅིག་ཡོད་ར། ད་ལབ་པ་ད་ལམ་སང་ཁོ་ར་སྙིང་རྗེ་ལམ་སང་སྙིང་རྗེ་ནི་ཅིག་ང་ལ་ཅི་བཤད་བྱེད་འོང་འདུག་ཨ་ནི། འདི་ག་ལ་ནི་སྔོན་མ་འདི་ག་ལ་ང་ཚོ་ནང་འདི་ཏིས་སྐྱོ་བོ་ར་སྤུ་གུ་མང་པོ་བྱས་པ་འོ་མ་ཞིང་ག་ལ་ད་ཊི་བེཊ་ཕྱིན་བསྡད་དུས་ཙམ་པ་ལ་ཨ་ནི་ཡོང་ཁུངས་ཞེ་དྲག་ཡོད་མ་རེད། སྙིང་རྗེ་ཅོ་ཅོ་དམག་མི་འགྲོ་རྒྱུ་དམག་མི་ཡི་པི་ཤ་འདུག་ཏིས་ཏིས་བསྐུར་ནང་ལ་སཔོར་ཊི་བྱས་འགྲོ་ཏིས་ཏིས་བསྐུར་འགྲོ་བྱས་ཡོང་ཁུངས་འགྲོ་ཡོད་མ་རེད་ཡ། ཨ་ནི་དགོང་དག་འགྲོ་ལ་ང་ཚོ་ལ་ཨིད་ལི་བཙོང་གི་ཞིག་ལི་སྤོ་ཞིག་ལི་ཨིད་ལི་བཙོང་གི་མིང་ཊི་བི་ཊི་བི་ལ་ད་ང་ཚོ་ལན་མི་དེ་ཚོ་པུ་ར་ཧ་གོ་ར་སྙིང་རྗེ། ལི་ར་འོང་འདི་ཉ་བཙོང་ཉ་ཉ་ལ་སྒོར་མོ་5་ར་ཉ་ལ་ཡ། ཅོ་ཅོ་མེད་དུས་ཙམ་པ་ལ་ར་ཉ། མཚམས་མཚམས་ཟ་ར་མཚམས་མཚམས་ཟ་ར་མ་ཨ་མ་ཡི་རྟག་པ་པི་ཤ་སྤྲད་ཐུབ་མ་སྙིང་རྗེ་ཨ་མ་ཡ། ཨ་ནི་མཚམས་མཚམས་ནི་ཨ་མ་ང་ཚོ་ལས་ཡོད་མ་ར་ཨིད་ལི་ལི་ར་ཨིད་ལི་ཟ་རང་མ་ར་ཨ་མ་ང་ཚོ་ཞིང་ཁ་ལ་བི་ཛི་བྱས་ནང་ལས་ཡོད་མ་ར་ཨ་ང་ཉོ་ཐུབ་མ་ང་ཟ་ཐུབ་མ་ར་ཡ། ཨ་ནི་ཁོ་ལི་ར་སྙིང་རྗེ་ཁོ་ལམ་སང་ལ་ཉ་ཟ་ངེ་འགྲོ་གི་འདུག་ལ་ར། དེ་ཨིད་ལི་ལས་ར་ཉ་ཟ་ངེ་འགྲོ་གི་འདུག་ལ་ལམ་སང་སྒོར་མོ་5་སྤྲད་སྒོར་མོ་5་ཉ་ལ་སྒོར་མོ་5་ཡིན་ཧ་གོ་ར་སྒོར་མོ་5་སྤྲད་ར་ཡ་ཡོད་ཟ་ཉོ་སྒོར་མོ་5་སྤྲད་ནི་ཉ་ཡ། ཁོ་ལས་ར་འོང་དེ་གཅིག་རྔམ་རྒྱུ་ཡོད་ར་ཡ། ཨ་ནི། འདི་ནེག་སི་ཊི་ད་འདི་ནི་འདི་འདྲས་བྱས་ནས་ཡ་ཨེ་བརྩེ་བ་ཡོད་ད་བརྩེ་བ། ག་ལ་འོར་ད་བརྩེ་བ་ཁོ་གི་བརྩེ་བ་སྤྲད་རྒྱུ་ཞིག་ར་ནང་མི་སུ་གང་གིས་ང་ལ་སྤྲད་རྒྱུ་དེ་མི་འདྲ་བྱེད་ཐུབ་མ་ད་ཁོ་དང་ང་གཉིས་བར་ལ་བོན་ཌི་ཨིན་འདྲ་ཡོད་ར། ཨ་ནི་ང་ཡ་དཀའ་ངལ་འཕྲད་ར་ང་ཕོན་བཏང་བྱས་ལམ་སང་འདི་ལ་ལབ་དགོས་དྲན་ཡས་འགྲོ་ཞོར་ར། འོ་དེ་ང་སུ་གཅིག་དྲན་ལམ་སང་ཁོ་སེམས་པ་ལ་ཤར་གྱི་འདུག་ཡ་ཁོ་ལ་ལབ་དགོས་བསམ་ནས་ཡོད་ཨ། ཅིག་དཀའ་ངལ་འགྲོ་འདྲ་ར་ད་ང་འཛིན་གྲྭ་10་པ་འགྲོ་སླེབས་དུས་ཙམ་པ་ལ་ར་ད་ང་མེ་ཐི་ཕེལ་ཆགས་ཡོད། མེ་ཐི་ཕེལ་ཆགས་ང་རྐང་པ་འགྲོ་ཆགས་བྱེད་དུས་ཙམ་པ་ལ་ཅོ་ཅོ་ཆུང་བ་དེ་གིས། ང་ཅིག་ཨེག་སི་ཊ་ར་ཀི་ལ་སི་ཡིག་ཚད་འགོ་ནས་བཏང་ཡག་ག་ཅིག་ད་སྦྱང་རང་སྦྱོང་ཡོད་རང་སྦྱོང་ཨེག་སི་ཊ་ར་ཀི་ལ་སི་ཅིག་མི་ལ་ད་ང་ཚོ་ཟླ་བ་ཟླ་བ་པི་ཤ་སྤྲད་ཅིག་བཏང་ཡག་འགྲོ་བྱེད་ཅིག་ཁོ་རང་ཚོ་སྐད་ཆ་འགྲོ་བཤད་ས་ཤེས་ཡོད། ཨ་ནི་དེ་དུས་ད་ང་དེ་དུས་ག་རེ་ང་ཚོ་འཛིན་གྲྭ་10་པ་ཆགས་ཚར་ནས་དཀྱིལ་མ་ལ་བྷི་རེག་མང་པོ་ཡོད་ར་རི་ཛལ་མ་སླེབས་བར་དུ་བྷི་རེག་ཅིག་དེ་ལ་ཨ་ནི་ང་འཁྱམ་དེར་ཨུ་ཊི་དེ་བ་ལ་འཁྱམ་འགྲོ་ཕྱིན་དེ་དུས་ཡོད། ཨ་ནི་ཅོ་ཅོ་ཆུང་བ་དེ་ཕོན་འདི་གོ་འདི་གིས་ལ་ཨ་ཁྱོད་རི་ཛལ་ལྟ་ཡིན་པས་ལ་འདི་ཡ། ཨ་ང་རི་ཛལ་ལྟ་ཡིན། ཨ་ནི་ཧ་གོ་སོང་ས་ཧ་གོ་སོང་ལབ་ཅོ་ཅོ་ངའི་རོལ་མར་ཁྱི་ཁོ་རང་ལྟ་ཡིན་ཟེར་ར་ངས་ཡ་ཅི་རི་ཛལ་ཁྱོད་ག་རེ་ཕེལ་རེད་འདུག་རེད་མི་འདུག་ས། ཨ་ནི་ང་མེ་ཐི་ཕེལ་རེད་འདུག་ལབ་ཡིན་པ། ཨ་ནི་སང་ཉིན་རང་པེག་ཕྱིན་མ་ཤོག་ས་ཨུ་ཊི་ནས་ཡ། ཨ་ང་ལབ་ཡིན་པ་ད་ང་སློབ་གྲྭ་འགྲོ་ཡ་མེད། ང་སློབ་གྲྭ་འགྲོ་ན་ཡོང་ས་མ་རེད། ང་ཤེས་ནི་ཤེས་ཀྱི་མི་འདུག་འགྲོ་མི་ལབ་པ། ག་རེ་ཀུ་ཅི་ཨེ་ཨུ་ལ་ཡོད་མ་ད་ཅོ་ཆུང་བ་དེ་ཡོད་ཤི་ན་སི་ཊི་རིག་ཡོད་ཡོད་ར། ཨ་ནི་ལམ་སང་མ་ཤོག་ལ་སང་ཉིན་རང་མ་དེ་ལས་ཚ་བ་ཆུ་ལ་སང་ཉིན་སླེབས་པ་ད་དགོང་དག་དེ་ལ་ཁྲིད་འགྲོ་སུ་ཡོད་ཊུ་ཤན་ག་ཅི་དེ་ཁྲིད་ས་དེ་ད་པ་རའི་ཝེ་ཊི་ཊུ་ཤན་དེ་ནས་ད་འོང་དེ་འདྲས་ལ་ད་ཊུ་ཤན་བཏང་ཡ་ད་ཨ་ནི་ཉི་མ་དང་པོ་དགོང་དག་དེ་ལ་ཨ་ནི་ཁྲིད་འགྲོ་སུ་ཡོད། ད་ཁྱོད་དེ་ལ་ཊུ་ཤན་འགྲོ་ཡ་རེད་ལ་སང་ཉིན་ནི་ལམ་ཁ་པུ་ར་སྟོན་སི་ར་ཡ་ཀེམ་དང་པོ་འགྲོ་ཀེམ་གསུམ་པ་ནི་ཀེམ་དང་པོ་ལ་ཡ། ཨ་ནི། ཉོ་བའི་ད་ཡོད་ཉོབ་ས་ཡིན་ནས་ཅོ་ཅོ་ལ་ལབ་ཐུབ་ཡ་ཡོད་མ་རེད། ད་ཅོ་ཅོ་ཡ་ཡོད་ཤི་ན་ཚོ་ཅོ་ཅོ་སི་ཊི་རིག་ཡོད་ཡོད་ར། ཨ་ནི་ཨོ་འགྲོ་ལ་ཤེས་པ་ཨ་ནི་སྙིང་རྗེ་ད་གྲུ་གོར་ད་ར། སོ་སོ་སོ་གྲུ་གོར་ཊི་ཨེས་བཏང་ནས་ཡ་མཚམས་མཚམས་ད་དེ་ཞིག་ཕྱི་པོ་ལྷ་ཡི་ད་ཕོར་མུ་ལ་དེ་ཚོ་སྦྱང་ཨ་ནི་ག་རེ་དུས་རམ་འགྲོ་འགྲམ་འདྲ་ལབ་འགྲོ་བྱེད་མང་པོ་ལབ་ར་དེ་ལས་འགྲོ་ཆ་ན་གུ་འགྲོ་ཆ་ར། ཨ་ནི་ཀེམ་དང་པོ་ནས་བཞིན་གསུམ་པ་དག་ལས་ལ་ཀེམ་གཉིས་པ་དཀྱིལ་མ་ལི་ར། ཨ་ནི་ཀེམ་གཉིས་པ་དང་ང་ཚོ་ཟམ་པ་ཅིག་ཡོད་རེད་ཡ། ལྷ་ས་མ་ཟམ་པ་ལ་ར་འོང་དེ་ད་དོང་འདྲ་ཡོད་ལ་རེད་ཡ། ང་ཡོད་ཤི་གི་ཡ། ང་དེ་འདྲ་10་པ་ཆ་ཚར་ད་ཡིན་ནས་ང་ཕྱི་ལོགས་བྱེད་ར་འགྲོ་གོ་མ་ར་ང་ཡོད་ཤི་གི་ཡ་ཡ། ད་ཞེ་སྒོར་ད་ཡིན་ནས་དགོང་དག་རྟག་པ་མ་ཎི་བགྲང་ལི་གི་ཡ་ཡ། འོང་དེ་འགྲམ་དེ་ལས་ར་མ་ཎི་བགྲང་སྒྲོལ་མ་བགྲང་ཕྱིན་ནས་ལ་དེ་ད་རྒས་ཚར་ར། ཨ་ནི་སེ་སང་ཞིག་ཏུ་ལ་དེ་མ་རྒས་བར་དུ་ཟམ་པ་དེ་གི་ལ་དེ་མ་རྒས་བར་དུ་ད་ཡོད་རྔམ་སྐྲག་སྐྱེ་ནས་ཡོད་ཤི་གི་ཤི་གི་བཏང་ལི་གི་ཡ་ཡ། ཨ་མ་ཚོ་ཞེ་གི་འདུག་ལ་ནས་བྱས་ནས་ཡོད་མ་ར། ཨ་མ་ཚོ་ཞུ་ཞུ་བྱིན་ཐུག་མ་ར། ཁོང་ཚོ་ནི་སྦག་སྦག་བཏང་ཤིང་མེད་ལས་ངན་ལས་ཤིང་མེད་ཡ། ད་འུར་དུ་འགྲོ། ད་ཅོ་ཅོ་ཆུ་ཊི་ལས་ལ་ར། ཨ་མ། ཟླ་བ་གཉིས་ཅོ་ཅོ་ཆུ་ཊི་ལས་ལ་ཀ་ད། ཆོས་ཅོ། ད་ཁ་ཅིག་ལ་ད་ཅོ་ཅོ་ལས་ང་ཅོ་ཅོ་ལ་ཅོ་ཅོ་ལས་ང་ལིག་ལ་ནི་ཡ། ཨ་ནི་ལས་བ་ད་སང་ཉིན་དེ་ལ་ཡིན་སྙིང་རྗེ། ཅོ་ཅོ་ལས་ང་ལས་ང་ཤོག་ལན་པ་ལ་ང་ཡོད་ཞིག་འདུག་ལན་པ། འདི་ལྷ་ས་མ་ཟམ་པ་དེ་ཤི་ན་ཚོ་ཡོད་ལས་འདུག་ལན་ནི་ཡ། ངས་ཁོ་ལ་ར་སྙིང་རྗེ་ཁོ་དགོང་དག་རྟག་པ་ཀེམ་དང་པོ་ལིག་ལས་ང་ལིག་ཨ་ནི་འོ་ནི་འགྲོ་ད་ཡ་ཁོ་ཡི་གཅིག་བྱེད་ཀྱི་ཡོད་ང་ལ་བྱེད་རྒྱུ་ཞུམ་དེ་འོ་ནི་ད་ནང་མི་སུ་གང་ད་ང་ལ་ཨེ་འདྲ་བྱེད་ཐུབ་མ་རེད། ད་ཁོ་ཚོས་ང་ལ་བརྩེ་བ་དེ་ག་རེ་ད་རྔན་པ་སྤྲད་ཡ་པི་ཤ་སྤྲད་ཡ་དེ་ཚོ་ད་བརྩེ་བ་ད་ག་རེ་ཡིན་ན་སྤྲད་ཐུབ་ད་ཡིན་ནའི་ད་ག་ལོར་ད་ངའི་ནང་མི་ལ་ཡང་ཨེ་གེན་སི་ང་རང་ནང་མི་གཞན་མ་ཚོ་ཡག་པོ་མེད་ལབ་འོང་མ་རེད། ད་ང་ནང་མི་གཞན་མ་ཚོ་ར་ཏག་ཏག་ཡག་ཁྲེལ་ཡོད། ད་ང་རང་ད་ལྟ་ག་རེ་ཆགས་ཀྱི་ཡོད་པོ་ར་ཁོ་ཚོ་བཀའ་དྲིན་རེད། ད་ར་ད་ངས་ད་ལྟ་དེ་ག་རེ་ད་བོན་ཌི་ཡོད་ར། སོ་སོ་ནང་མི་མང་པོ་ཡོད་ན་ཡང་མི་གཅིག་མཉམ་དུ་ལ་སི་པེ་ཤལ་བོན་ཌི་ཆགས་ཡོད་དོ་མི་འདུག་འོ་ནི་སི་པེ་ཤལ་བོན་ཌི་དེ་ང་ཁོ་མཉམ་དུ་ཆགས་ཡོད། ད་ཁ་སང་རྒྱ་གར་རུ་འགྲོ་འགྲོ་བྱེད། རྒྱ་གར་རུ་འགྲོ་བྱེད་ད་ནང་མི་ནང་ལོགས་ལ་ཡང་མཚམས་མཚམས་ཏུ་ཏུ་མེད་མེད་འགྲོ་ཆ་ཡི་ད་ཡ། ད་ང་ཚོ་རྩེད་འགྲོ་ཤོར་འགྲོ་བྱེད་ར། ཨ་ནི་ལགས་སོ་ཕམ་ཡ་ང་ཕམ་གྱིར་ག་ན་ང་ཆུང་ཤོས་ར། ང་ཆུང་ཤོས་དུས་ང་ལ་ཨོ་པི་ནི་ཡན་འགྲོ་ད་ང་གཅིག་ལ་ཡ་འགྲོ་ད་ང་ལ་ཡོད་མ་རེད། ད་ག་ལ་ན་ང་ཚོ་གི་སྔོན་མ་གི་ལྟ་བ་འགྲོ་སྟངས་ད་ཆུང་ཆུང་རེད་མགོ་ཚོས་མ་རེད་ཁ་བཙུམ་ལ་ཡ་ཞིམ་ད་འོང་དེ་ད་ང་ཆུང་ཤོས་ར་འོང་དེ་གྱོང་མ་ཤོས་འོང་དེ་ར། ད་ང་ལ་ན་ལ་ཡ་ཡོད་མ་རེད། ངེད་ཀྱི་གཅིག་ཨོ་པི་ནི་ཡན་བཤད་ན་ཁ་ལེ་ལོག་འདུག་ལ་ལམ་སང་བར་ཡ། ཨ་ལ་ཡ་མ་རེད། མཚམས་མཚམས་ད་འོང་དེ་དཀྱིལ་མ་ལ་ཨ་ནི་ཅིག་ཧི་འགྲོ་མོ་མེན་རྩེད་འགྲོ་རྫུན་མ་ཤོར་རྒྱུ་ཡ། ད་ནང་མི་ནང་ལོགས་རྩེད་འགྲོ་ཤོར་འགྲོ་བྱེད་དུས་ད་ སེམས་པ་སྐྱོ་ར་ངུ་གི་ཡ། ངུ་དེ་ར་ཨ་ནི་ངུ་དེ་དུས་ཚོད་དེ་ལ་ར་ཡ་ཡུ་ཞེ་ན་ཚོ་དྲན་གི་འདུག་ཡ་ཡུ་ཞེ་ན་ཚོ་མ་ངུ་ཤོར་གི་འདུག་ཡ། ཅོ་ཅོ་ཡ་ཡུ་ཞེ་ན་ཚོ་དྲན་གི་འདུག་ཁ་ཅི་ན་ན། ང་ནམ་རྒྱུན་ཁོ་ཡོད་དུས་ཙམ་པ་ལ་ང་ནང་མི་མཉམ་དུ་རྩེད་ཤོར། ནང་མི་ང་ལ་རྡུང་ག་རེ་བྱེད་ནས་ར། First person ངུ་གསོད་ག་ལི་ར་ཁོ་ལི་སྙིང་རྗེ། ཁོ་ལམ་སང་ང་ངུ་བ་ད་ར་ཁོ་ལ་ག་ཅི་སོ་ལ་རི་ཡ། ཨ་ནི་ཁོ་ཡ་ཡ་སྙིང་རྗེ་ནང་མི་ཆ་མཉམ་རྩེད་རྒྱག་ཐུབ་མ་ད་ཁོ་རང་ངུ་ཤེས་རི་ཡ། ཨ་ནི་ང་ཡ་ཡ་ཁོ་གཅིག་མ་འགྲིག་འགྲོ་ཆ་ནང་མི་མཉམ་གཅིག་མ་འགྲིག་འགྲོ་ཆ་ཆེ་ཁོ་ངུ་ར། ང་ད་སྙིང་པོར་ཁེ་རོ་བྱེད་དུ་ཡ་ང་ཁོ་ཆེད་དུ་ང་རྩེད་འོར་རྒྱག་ཤེས་གི་ཡ་ང་ད། སྐད་རྒྱབ་རྩེད་རྒྱབ་ལ་ཟེར་ཡ་ངུ་དུས། ང་རང་གཉིས་ཇོ་རི་ཇོ་རི་ཨེ་ཀ་པེད་ཏུར་ཀི་པེད་གར་ལ་ན་ཡ་ཇོ་རི་རི་ཡ། འོ་ཅིན་ད་ཡ་ཉི་མ་ད་ཨིན་དེ་ཧོབ་ཏ་མེད་ད་ད་ཅོ་ཅོ་ཨིན་དེ་ལྷ་ལ་ཤ་ཚེ་གཉིས་ཀྱི་པེ་ར་ཤུཊ་ཇམ་བྱེད་དུས་ཙམ་པ་ལ་ད་སྙིང་རྗེ་ལེན་ཌིང་པོ་རོ་པར་ལེན་ཌིང་མ་བྱེད་བྱས་ལེན་ཌིང་ཆུ་ནང་ལ་ཨིན་དེ་འགྲོ་ཆ་ཨེག་སི་ཌེན་ཊ་ལི་ཆུ་ནང་ཕྱིན་འགྲོ་བྱེད་དུས་ཙམ་པ་ལ། ཨ་ནི་དམག་སྒར་ལ་དམག་ཉེན་ནི་མང་པོ་ལྷག་འདུག་ཡ། Like almost མཚན་མཚན་གང་འགྲོ་ལྷག་འདུག་ཡ། ཨ་ནི་ཅོ་ཅོ་ཨིན་དེ་ལ་རེ་འགྲོ་ལ་འགྲོ་བྱེད་དུས་ཚེ་དེ་ཡོད་རེ་འགྲོ་ལ་དུས་ཙམ་པ་ལ་ཡ། སེམས་པ་ལ་ཁ་ལོར་ད་ངུ་ངུ་ཡ་འགྲོ་འདི་སེམས་པ་དྲན་མ་ཅིག་རེ་བ་འགྲོ་ཅིག་ཡོད་ས་ར་ད་ཨ་རག་གི་རེད་ཡོད་རེད་ལ་ཅིག་འདི་ག་དུས་ད་ང་ཅོ་ཅོ་ཡ་དཔེ་ཁ་ལོར་ད་ང་རང་ཅིག་ཨིན་སི་པི་རེ་ཤན་ལོར་ད་ང་དཔེ་ངན་པ་མཐོང་གི་ཡོད། ང་ཧང་མ་ཁོ་ཡ་ཞེད་སྣང་ཅི་ཡོད་མ་ཁོ་ཤི་ཡ་ལ་གི་ཞེད་མི་འདུག་ལ་ང་རྟག་པར་ཞིག་ང་ལ་ཡ་ཤི་ཡ་ལ་ཞེད་མི་འདུག་འགྲོ་ལ་དེ་ཡ། ཨ་ནི་ཁ་སང་སྡེ་བ་ལ་ཨ་རུ་ན་ཅལ་སྡེ་བ་ལ་ད་རྒྱ་མི་འཛུལ་ལུགས་འདུག་དམག་འཛིང་གི་འདུག་ཁྱོད་དམག་འཛིང་ཡ་ག་རེ་ད་དམག་མི་འཛུལ་དམག་འཛིང་གིར་ལབ་ད་ཡ་དམག་འཛིང་ལབ་དུས་མ་སམ་ཏེ་སེམས་ཁྲལ་ལངས་ལ་ཅོ་ཅོ་ཕོན་བཏང་རྗེས་འདི་ག་རེ་དམག་འཛིང་རོགས་སྐབས་ཁྱོད་དགོངས་པ་ཞུས་ནས་ནང་ལ་ཤོག་ལ་ལབ་མྱོང་ཡོད་ང་ཡ། ཁྱོད་དམག་འཛིང་རོགས་སྐབས་ཁྱོད་དམག་འཛིང་ང་མ་འགྲོ་ཁྱོད་དགོངས་པ་ཞུས་ནས་ཤོག་ལ་ལབ་ཡོད་ར་ཡ། ཨ་ནི་ཁོ་ལབ་མྱོང་ང་ལ་ཡ། གཞིས་ཆགས་སྡེ་བ་ལབ་གི་རེད། དམག་མི་ཚོ་ད་སྐྱིད་ཤག་རེད་ལབ་འོ་ལབ་ར། གཞིས་ཆགས་མོ་འདི་སྔོན་མ་ལབ་གི་རེད། དམག་མི་སྐྱིད་ཤག་རེད། ཨ་རམ་བྱས་ནས་པི་ཤ་ཟ་གོ་རེད་ལབ་འོ་ར། ཨ་ནི་འོ་འདི་ཚོ་སྟོན་ཡིན་ལབ་འོ་ར། ད་འོ་དམག་མི་དམག་འཛིང་ཡ་རྒྱ་མི་མཉམ་དུ་དམག་འཛིང་ཡ་ལས་ཡ་བྱས་ན་ང་འཛིང་ཡ་ཡིན་ཟེར། ང་ཤི་ནས་ཤི་མི་འདུག་ལབ་ཟེར་ཡ། དེ་དུས་སེར་པོ་སེར་རྐྱང་ལ་རྣམ་འགྱུར་ན་ང་སྙིང་རྗེ་ང་རང་ཅོ་ཅོ་ར་ཤི་ཁྱོད་དམག་འཛིང་ནས་ཚོ་ནང་ལ་འགྲོ་གི་ལ་ནས་དགོངས་པ་ཞུས་ནས་ཡ་ཤོག་རུ་ལབ་ལབ་བྱོས་ཡ། སྙིང་རྗེ་ད་ཅོ་ཅོ་གཅིག་ཆགས་ཀྱི་རེད་བསམ་སེམས་པ་ལ་དངངས་སྐྲག་ཡོད་ཟེར་ར། ད་འོ་ནི་དུས་ད་ཅོ་ཅོ་ལ་ཤ་འགྲོ་ཅིག་ལབ་དུས་ཙམ་པ་ལ་ཡ་སོ་སོ་སེར་པ་ལ་ངུ་ཡ་འགྲོ་དང་པོ་དྲན་མ་སྲིད་ཡ་ངུ་བྱས་འགྲོ་མི་འདས། ད་སེམས་པ་ལ་ཅིག་ཡོད་ས་ར་ད་ཅིག་ཧོབ་འགྲོ་རེ་བ་འགྲོ་ཨོ་ཅོ་ཅོ་ཡོད་རེད། ཅོ་ཅོ་གར་སྒུག་ཆ་ཡ་མ་ལ་ནི་ཡ། ཨ་ཅོ་ཅོ་རྙེད་ཀྱི་མི་འདུག་ཅིག་ཅིག་བྱས་ཨ་ནི་ཅོ་ལ་ས་ཅོ་ཅོ་རྙེད་ད་ཅོ་ཅོ་ང་ཅོ་ཅོ་གིས་ད་ང་ཚོ་ལ་ཨིན་ཕོམ་བྱེད་དུས་ཙམ་པ་ལ་ཝ་ཙབ་ཐུ་རུ་ཨིན་ཕོམ་བྱེད་དུས་ཙམ་པ་ད་ཚང་མ་སེམས་པ་མཁྲེགས་པོ་བྱེད་ཡ་འགྲོ་ལ་ས་ཡ། དང་པོ་ལ་ལ་མ་ལ་ངན་སེམས་པ་མཁྲེགས་པོ་བྱེད་ཡ། ཨ་ནི་ད་མི་ཚེ་གི་འགྲོ་སྟངས་ཨེ་འདྲ་རེད་ཅི་ཅི་དང་པོ་ངས་ད་ཅོ་ཅོ་གོ་གི་ནིའུ་སི་མ་ལ་ངས་ནི་ང་ཚོ་ལ་ཅི་སེམས་གསོ་བཏང་ངས་ཅོ་ཅོ་ཅོ་གི་སེམས་གསོ་འགྲོ་བཏང་བྱས་ཨ་ནི་ཅོ་ཅོ་ད་ཨེ་འདྲ་ནས་ཆ་རྙེད་ཤག་ཨ་ནི་ཅོ་ཅོ་ཅོ་ད་མི་རེ་བ་མི་འདུག་ཨ་ནི་གྲོངས་ཚར་ཤག་འགྲོ་ལ་དུས་ཙམ་པ་ལ་ར་ཐོབ་ལ་ད་ག་ངུ་ཡ་ཅི་དྲན་མ་སོང་། ག་ཅི་ན་ན་སེམས་པ་གི་ར་ཨེག་སེབ་ཅི་བྱེད་མེད་ཟེར་ར་ད། ཅོ་ཅོ་འགྲོ་ཚར་རེད་ད་ཅོ་ཅོ་ཡོད་མ་རེད་ལབ་ནི་ཡོད། ཧོབ་ལ་ཨེ་འདྲ་གོ་དུས་ཙམ་པ་ལ་སེམས་པ་ལ་ཅིག་ཡོད་ར་ད་ཨ་ད་ཅོ་ཅོ་ཡོད་མ་རེད་ལབ་ནི་ངུ་བཤད་ཅོ་ཅི་ལབ་མ་སོང་། ང་དེ་དུས་ཤི་ཡག་དྲག་དྲན་གི་དོན་དུ་ཡ། གྲོངས་ཤག་ལ་ར་ཨོ་ཁེ། ཨ་ནི་དགེ་ལས་ལ་ཕོན་བཏང་ཅོ་ཅོ་གྲོངས་ཤག་ང་ད་རིང་ལས་ཀ་འགྲོ་གི་མེད། མཆོད་མེ་ནི་པར་ཡ་ཡིན། མཆོད་མེ་ནི་ཉོས་པུ་ར་ཆི་ཆི་དེ་གྲ་སྒྲིག་ཨ་ནི་རྒྱུ་ལ་དེ་ལ་ང་ཚོ་གི་དགེ་བཤེས་ལགས་སྐད་བཏང་དགེ་བཤེས་ལགས་ཡིན་ན་སྨོན་ལམ་འགྲོ་འདོན་བཅུག་འགྲོ་ཕྱིར་ཡ། དེ་དུས་ཡ་ཞུ་ཞུ་ངུ་ཡ་རོ་དྲན་མ་སོང་། ད་དེང་སང་ངུ་རྒྱུ་ཡ་དགོང་དག་མཚམས་མཚམས་ཨེ་ཤི་ན་ཚོ་དྲན་གྱི་འདུག་དགོང་དག་མཚམས་མཚམས་ཡ་ད་ཅིག་ཆ་ར་ཡ་དྲན་གྱི་འདུག་ཡ། ཨ་ནི་ག་ཚིག་ལ་ས་ཞེ་ཅག་ལ་ད་མཚམས་མཚམས་ད་ཡིན་དེ་ཡོད་ར་པིང་ཡ་ནང་ལོ་རྩེ་ལོ་ཞུ་དུས་ཙམ་ཡ་ཡུ་ཤི་ན་ཚོ་དྲན་ཡ་ཅོ། དེ་ཅོ་ཅོ་དེ་ཡོད་ན་བསམ་ཡ་ཅོ་ཡ། ཨ་ནི་འོ་འདི་ལས་དང་པོ་ཐོབ་ལ་ག་ལོར་ད་ལ་དུས་ཙམ་པ་ལ་ད་ཅི་ངུ་མེད་ད་ང་ཡ། དེ་དུས་ང་སེམས་པ་ལ་རེ་བ་ད་དུང་ཡོད་ས་ར་ཅོ་ཅོ་ཡོད་རེད་ལ་ནི་ཡ། ད་ལོ་སྟོབས་ན་འདི་མང་པོ་འགྲོ་གོ་རེད་ཡ། 2017ལ་ཆ་ར། 2017ལ་ད་ལོ་ཨོ་སི་དྲུག་ད་ཡ། ད་ད་ལྟ་ཡ་དེ་འདྲ་དུས་ཚོད་དེ་ལ་ཡ། མཚམས་མཚམས་ད་ཡ་ཨེ་ཤི་ན་ཚོ་དྲན་གྱི་འདུག་དགོང་དག་མཚན་ལ་ཡ་མཚམས་མཚམས་དྲན་ར་ནི་ངུ་དེ་གི་ཡ། ཤི་ནག་པའི་ངུ་རྒྱུ་ཡ་དེང་སང་ད་ནི། ཁ་ལོ་ད་ཨ་ནི་སྡེ་བ་ལ་ད་སྙིང་རྗེ་ཅོ་ཅོ་འདི་ཚོ་ཡོད་ཁ་ཤས་ཅོ་ཅོ་ཡ་ཡག་པོ་འདོད་ང་ལ་ཡ་བླ་ཌི་ད་ཁྲག་གི་རི་ལེ་ཊེཌ་ཡོད་མ་ད། ཡིན་ནའི་ཡང་སྙིང་རྗེ་ངོ་ཤེས་ཐོག་ནས་ད་ངེད་ཀྱི་ཅོ་ཅོ་འགྲོ་ལ་དུས་ཙམ་པ་ལ་ཡ་ཁོ་ཚོས་ཨ་མ་ཡོད་ཡག་པོ་བྱེད་དཀའ་ངལ་ག་རེ་འཕྲད་ན་ལ་ཤོག་ལ་ཕོན་བཏང་དཀའ་ངལ་ག་རེ་འཕྲད་ན་ལ་ཤོག་ལ་ཡ། ཁ་ཅིག་ལ་ན་ངེད་ཀྱི་ཡ་ཅོ་ཅོ་ལ་ས་ཡི་ཅོ་ལ་ཡ་ང་དཔེ་རེ་སི་པེག་བྱེད་ཡོད། ཁ་ཅིག་ལ་ན་ང་རང་གི་ཅོ་ཅོ་དངོས་གནས་དེ་ཚོ་གི་དཔེ་བྱམས་པོ་བྱེད་གོ་ར། ཨ་ནི་འོན་ཏེ་དེ་ཅོ་ཅོ་གཅིག་གིས་ང་ལ་བྱམས་པོ་འགྲོ་བྱེད་བྱེད་ར་ངེད་ཀྱི་ཅོ་ཅོ་ལ་ར། ངེད་ཀྱི་ཡ་ད་མདུན་ནས་ཡ་ངེད་ཀྱི་ཞུ་ཞུ་མ་སྟོན་ན་བས་མི་འདོད། སེམས་པ་གཏིང་ནས་ཡོད་ང་ཡོད་རྩི་ཡོད་ད་ཡ་ཁ་ལོ་རེད་ད། ཅོ་ཅོ་དེ་ཡོད་རྩ་ཆེན་པོ་རུ་བརྩི་གི་ཡོད་ཡ། ངེད་ད་ལྟ་དེ་ལ་ཅོ་ཅོ་ལབ་ས་ཁ་ཤས་ཤིག་ཡོད་རེད་ཡ། ཁོང་ཚོ་ང་མདུན་ནས་ཡ་གཅིག་བྱེད་ཀྱི་མེད་ནས་ནི་སེམས་པ་ནང་ལོགས་ལ་ཡ་བཀའ་དྲིན་ཅིག་མི་འདྲ་བཞག་གི་ཡོད་སེམས་པ་ལ་ཡ། མ་འོངས་པ་ད་ངེད་ཀྱི་རོགས་པ་ཕར་རོགས་པ་བྱེད་ཡ་རུ་འདི་དུས་ཚོད་ད་ཤར་མ་ཤར་ན་བསམ་གྱི་འདུག་ར། ཡིན་ན་ཡང་དེ་ཚོའི་དུས་ཚོད་ཤར་ན་ར་ཡ་ང་རོགས་པ་བྱེད་ཀྱི་ཡིན་ལབ་ནས་སེམས་པ་ལ་ཡོད་ར། འོ་འདི་ང་ཡོད་ཡ། འདི་ག་ཅི་འདྲ་ལབ་ན་ང་རང་ཅོ་ཅོ་གིས་ང་ལ་ཨེ་འདྲ་ཡག་པོ་བྱེད་ཀྱི་ཡོད་ཙང་ང་ཅོ་ཅོ་ལ་འདི་གི་རི་ལེ་ཤན་ཤིབ་ཅིག་མི་འདུག་ཡ། ང་དཔེ་པི་ཡོར་བྱེད། དཔེ་རེ་སི་པེག་བྱེད་ཀྱི་ཡོད་ཡ། དཔེ་ཁ་ལོ་ད་བརྩི་གི་ཡོད་ཡ། གཉིད་དུ་བཟོ་དེ་ར་མ་ངུ་དགོས་བསམ་ས་ར། ཡིན་ན་ཡང་ཨེ་འདྲ་སི་ཊོང་མི་འདུག་ཡ། ག་ཅི་ན་ཅོ་ཅོ་འོ་ཅི་སྒྲུང་བཤད་དེ་དུས་ཙམ་པ་ཀླད་པ་ནང་ལ་ཡ། ཅོ་ཅོ་འོ་ཅི་པར་དང་པུ་ར་ཕ་ལེ་ཤི་བེག་ཆགས་ཀྱི་འདུག་བི་ཤུ་ལའི་ཛི་ཆགས་ཀྱི་འདུག་ཨ་ནི་འོ་ཅི་ནི་ད་སེམས་པ་རུ་སྐྱོ་སོང་ཡ། ད་ད་རིང་ངེད་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་བསམ་སོང་ཡ། ཡིན་ན་ཡང་ད་ང་རང་སྤུན་ཀྱག་མང་པོ་ཅིག་ད་ང་ཅི་བི་ཌིའོ་ལྟ་གི་ར་ཡང་མ་བསམ་པ་འདུག་ཡང་སྤུན་ཀྱག་གཞན་པ་ཚོ་ལེཕ་ཨོཕ་བྱེད་ཤེས་ར་ནི་ཡ། སྤུན་ཀྱག་ཚང་མ་གཅིག་པ་གཅིག་སྲིང་ཡིན། ཡིན་ན་ཡང་ཁོ་ཅི་བོན་ཌིང་ཞིག་འདུག That's special. ངའི་སྤུན་ཀྱག་ཚང་མ་ཧ་གོ་གི་རེད། ཁོ་ཚོ་ཚང་མ་ཡི་ལ་ལ་དེ་ར་ཉིད་འདྲ་ཞིག་འདུག་ལ། འོ་འདི་བཞིན་ད་ང་ལ་ར་སྒྲུང་འགྲོ་ཤེས་ངེས་འགྲོ་སོང་ར། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ག་ཅི་ལབ་ན་དབུགས་ཡར་ལངས་སོང་། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། Bye bye.